དེ་ནས་ཚོགས་ཆུང་གི་ཀ་སྡེ་ཡི་གེ་བཞི་པོ་དེ། དེ་ན་ཀ་ཁ་ག་ང་རེད་བ། ད་དེ་གས་དེ་ད་མགོ་རིང་གི་ཡི་གེ། དེ་ཀ་ཡིན་ནའི་མགོ་རིང་རེད། ཁ་ཡིན་ནའི་མགོ་རིང་རེད། ག་ཡིན་ནའི་མགོ་རིང་། མགོ་རིང་གི་ཡི་གེ་གསུམ། ད་གསལ་བྱེད་30འི་ནང་ནས་མགོ་རིང་གི་ཡི་གེ་གསུམ་རེད་བ། འོ་དེ་གསུམ་དེ་རེད། ད་དེ་ཐོག་མར་ཀ་དེ་བྲིས་དུས་དེ་འདྲས། ད་སྤྱིར་བཏང་དེ་འདྲས་རེད་བ། ད་མགོ་ཡི་གེ་མགོ་དེ་བྲིས་དུས་ལ་ཡ་ད་ཚོགས་རིང་དང་དེ་ཚོགས་ཐུང་ཚོགས་ཆུང་ཚང་མ་ཆ་རེད། འདུག་ཐོག་མར་མགོ་དེ་བཟོ་ལྟ་དེ་འདྲས་རེད། དེ་མིན་ཤོས་འདི་འདྲས་བྱས་ཏེ་ཡང་འདི་འདྲས་བྱེད་དགོས་མ་རེད། དེ་ཀུན་ནས་འགྲོས་བཟོ་ལྟ་དེ་དགོས་མ་རེད། དེ་ཡིན་གཅིག་གི་འདུག་སེ་བྱས། འདུག་སེ། མར་གྲུ་བཞི་ར་མ་འདུག་སེ་བྱས། དེ་ནི་དེ་འདུག་སེ་སྨྱུ་གུ་བཙུགས་བཙུགས་པ་དེ་ག་ནས་འདུག་སེ་ཕར་ཕྱིན། ཨ་ནི་འདུག་སེ་བྱས་པ་དེ་འདུག་འཐེན་བཞག་རེད། དེ་མིན་ཤོས་དེ་འདུག་སེ་བྱས་ཡང་དེ་བཞག་དེ་ནས་དེ་གཞི་ནས་དེ་འདི་འདྲས་བྱེད་དགོས་མ་རེད། དེ་ཁོ་དེ་ཚེ་མགྱོགས་མགྱོགས་པ་ཡོད་རེད། ཁོ་འདུག་སེ་སྨྱུ་གུ་བཙུགས་བཙུགས་པ། མཛུབ་སྟེང་གཅིག་ལ་དེའི་མགོ་དེ་བྱས། དེ་ནས་འདུག་སེ། དེ་ནས་ནི་མཆེ་བ་དེ་དེ། ད་མཆེ་བ་དེ་འཐེན་དུས་ད་ལྟ་ཚོགས་ཆུང་སྐབས་ལ་མཆེ་བ་དེ་དཔེ་དཀྱིལ་བར་དུ་མར་འཐེན་རྒྱུ་ཡོད་མ་རེད། དེ་ད་མར་དྲང་པོ་འཐེན་དགོས་མ་རེད། དེ་ས་ལ་མཆེ་བ་དེ་ས་རེད་བ། དེ་བྱས། དེ་ནས་དེ། དཀྱིལ་ལ་དེ་དེ་དཀྱིལ་ལ་དེ་མར་ད་སྨད་སྟེང་ནས་མར་འགྲོས་ཚེ་འཐེན་བཞག་ན་ད་འགྲིག་གི་ཡོད་རེད། དེ་ཚོགས་ཆུང་སྐབས་ལ་ཡིན་ན་ད་དེ་ཚོ་མར་ཐིག་ཤོང་གི་ཡོད་ཙང་། དེ་ཚོ་རིང་ཙམ་འཐེན་བཞག་ད་ལྟ་དེ་ཚོགས་རིང་ནས་ན་ཁོ་ར་ཐིག་ཏག་ཏག་ཟིན་དགོས་རེད་བ། ད་ཡིན་ནའི་དེ་ཀའི་མཆེ་བ་དེ་མར་བཏོན་ཆོག་པ་རེད། དེ་བྱས། དེ་ནི་དེ་བྲང་གང་དེ་རེད་བ། བྲང་གང་རེད། ད་སྨྱུག་རིང་མིང་བྱས་ན་བྲང་གང་རེད། ཡིན་ནའི་མར་འཐེན་འགྲོ་དུས་ཁོ་ལྡེམ་བྱས་བྱས་མཉེན་ཆ་བྱས་བྱས་མར་འཐེན་དགོས་རེད། ད་ཡི་གེ་དེ་འདྲ་བྲིས་པའི་སྐབས་ལ་དེ་ཁོ་ར་དེ་གྱད་ཚང་མ་ལ་ཡང་མཉེན་ཆ་ཡོད་རེད། འོ་དེ་སྨྱུག་རིང་རེ་རེ་ལ་མཉེན་ཆ། འོ་དེ་དེ་ནས་མར་བྲིས་འགྲོ་དུས་ད་ག་རང་བྲིས་དགོས་རེད། དེ་ནས་ཀ་ཀ་བྲིས་ཚར་དུས་དེ་གའི་ཚེག་ཐུང་དེ་ལ་ཡ་འདུག་སེ་ཁ་ཐུག་རང་འདུག་སེ་རང་འཐེན་པ་མ་ཡིན་པ་བྱས། དེ་འདུག་སེ་ཁུག་ཆ་ཅིག་ཡོད་རེད་དེ། དེ་དགོས་རེད། འདུག་སེ་དེ་མར་སྨད་སྟེང་ནས་འགྲོས། ཨ་ནི་ཁ་ཡིན་ནའི་དེ་འདུག་སེ་དང་པོ་མགོ་རེད་བ། ཨ་ནི་མགོ་རིང་དེ། ཨ་ནི་ནི་ཁའི་ཕུབ་དེ་རེད། དེ་ནས། དེ་དྲང་ཞབས་དེ་བྱས། དེ་ནས་དྲང་འཐེན་བྱས། དེ་ནས་ཡང་ཚེག་ཐུང་བྱས། འོ་ད་དེ་གྱད་དེ་ཁོ་རའི་དཀར་ཆ་སྙོམས་པོ་བྱས། དེ་ཚོའི་བར་གྱི་དཀར་ཆ་ག་དེ་བཞག་ཡིན་ན་དེ་ཡི་གེ་ཁོ་རའི་ནང་གི་སྨྱུག་རིང་རེ་རེའི་བར་གྱི་དཀར་ཆ་དེ་གཅིག་པ་བཞག་དེ་ནས་ཁ་བྲིས་དུས་ལ་དཀར་ཆ་ད་ག་རང་བཞག་ནོ་བྱས། མགོ་དེ་བྱས། མགོ་རིང་རེད་བ། དེ་ནས་ནོག་ཚུར་ཡོང་། དེ་ནས་ནི་དྲང་འཛུམ་བྱས། དྲང་འཛུམ་འདུག་སེ་ཡར་བཀྱག་དགོས་ད། དེ་བྱས། དེ་དྲང་འཐེན་བྱས། བྲང་གང་། འདུག་སེ། དེ་ཚོའི་རྐང་པ་དེ་ཚོ་མར་མཉེན་ཆ་བྱས་བྱས་འཐེན་དགོས་རེད། ཁ་ཐུག་ལ་མར་འཐེན་བཞག་ན་འགྲིག་མ། དེ་བྱས། དེ་ནས་ང་། ང་ཡིན་ན་ནོག་སེ་ཁུག་ཀྱོག་རེད་བ། སྨྱུག་རིང་མིང་དང་ཚོགས་རིང་དང་གཅིག་པ་རེད། དེ་ན་དེ། དེ། ཚེག་ཐུང་དེ་ཚོ་དེ་ཁུག་ཆ། ཡང་དེ་འདྲས་མི་ཞུ། དེ་ནི་ཚེག་ཐུང་དེ་ཚོ་འདུག་སེ་ཁ་ཐུག་ལ་འདི་འདྲས་འཐེན་རྒྱུ་ཡོད་མ། འདི་འཐེན་པ་ཡིན་ན་དེ་གའི་རྗེས་ཀྱི་སྨྱུག་རིང་ད་ཁ་བདེ་པོ་ཆ་བཞག་པ་ཡིན་ན་དེ་འདྲས། ཁའི་རྗེས་ཀྱི་ཚེག་ཐུང་དེ་འདི་འདྲས་འཐེན་པ་ཡིན་ན་དེ་ནི་ཁའི་སྨྱུག་རིང་དེ་ཁོ་ད་གཅིག་པ་ཡོང་དགོས་དུས་དེ་ནི་འདི་ཁ་ཐུག་ལ་འཐེན་འདྲས་ཆགས་ཀྱི་རེད་བ། དེ་དེ་འདྲས་མ་རེད། དེ་ལས་ཡ་མཉེན་ཆ་ཅིག་བཟོས་པ་ཡིན་ན། དེ་ནས་ཁའི་དེ་ཁོ་རང་རང་བཞིན་གྱི་ཁོ་ད་དཀར་ཆ་གཅིག་པ་བཟོ་དུས་དེ་གོ་གོ་ཞིག་ཡོང་གི་རེད། འོ་དེ་ནང་བཞིན་དེ་འོ་རེད། དེ་ནས་དེའི་ནང་གི་དེ་དེ་འདྲས་བྱས། དེ་ནས་ནི་ནས་ཀྱི་ལྡེམ་གང་ཟེར་དེ་བྲང་གང་དེ་འདུག་སེ་བྱས། འོ་དེ་འདྲས་ཅིག་དགོས་རེད། དེ་ཚོ་ད་སྨྱུག་རིང་རེ་རེ་ལ་ཡང་མཉེན་ཆ་ཡོད་ན་དེ་ནས་ཡི་གེ་གཅིག་ལ་ཡང་མཉེན་ཆ་ཅིག་ཐོན་གྱི་རེད་བ། དེ་སྨྱུག་རིང་རེ་རེ་དེ་དྲང་པོ་འཐེན་པ་ཡིན་ན་དེ་ནི་དྲང་པོ་རྐྱང་ལ་འཐེན་པའི་ཡི་གེ་དེ་གྱད་དེ་ཨ་ནི་གཅིག་ཡོངས་ལ་སྡེབ་ལ་བསྡད་དུས་ཁོ་མཉེན་ཆ་ཡོད་དགོས་ཅིག་དེ་ནི་ཆགས་ཀྱི་མ་རེད་བ། འོ་དེ་དེ་སྨྱུག་རིང་རེ་རེ་ལ་ཡང་ཨ་ནི་ཚུར་མཉེན་ཆ་དགོས་ཡ། འོ་དེ་ཡིན་གཅིག་གི་གཟབ་གཟབ་བྱེད་དགོས་རེད། འདུག་སེ། ད་དེ་ཚོ་ད་ལྟ་ཡིག་གཟུགས་སྤྱི་བཏང་ཚོགས་ཆུང་ལ་སླེབས་དུས་དེ་འདྲས་ཀྱི་ད་ལུས་ཀྱི་ཐིག་དང་། རྐང་པའི་ཐིག་དང་དེ་ཚོ་ད་སྤྱི་བཏང་བྱས་ན་དགོས་ཡ་མེད་པ་འདྲ་པོ་རེད། ཡིན་ནའི་ལས་ད་ལྟ་དེ་ད་ཡི་གེ་སྦྱང་མཁན་མང་པོ་ཅིག་ཁོ་དང་པོའི་ཡི་གེའི་ཡིག་གཟུགས་རང་གི་བྱང་ཆ་མ་སླེབས་གོང་ནས་ཨ་ནི་ཚོགས་ཆུང་བྲིས་ཡ་ད་དེ་འདྲས་ཅིག་ཆགས་བསྡད་དུས་དེ་ནས་ཁོ་ལ་ཡ་ཐིག་དེ་འདྲས་ཅིག་མེད་ན་དེ་ནས་ཚོད་མ་ཐིག་པ་དེ་འདྲས་ཀྱི་གནས་ཚུལ་ལྷག་གི་ཡོད་རེད་བ། འོ་དེ་སོང་ཙང་དེ་ནས་མགོ་ཐིག་བརྒྱབ། སྨད་ཐིག་བརྒྱབ། དེ་ནས་རྐང་ཐིག་བརྒྱབ། དེ་འདྲས་བྱས་ཐིག་མང་པོ་བྱས་བྱས་ལ་ཡ་བྲིས་དགོས་ཡ་དེ་དེ་འདྲས་ཆགས་པ་རེད། ཡིན་མིན་ཞུ། དེ་ནས་བྱང་པོ་བྱུང་ན་ཁོ་རའི་མགོ་ཐིག་ཙམ་གྱི་སྒང་ལ་ཡ་ཨ་ནི་ཚོད་དཔག་རྩིས་བྱས་ལ་ཡ་ཨ་ནི་བྲིས་ཐུབ་ཡ་དེ་འདྲས་ཆགས་ཀྱི་རེད་བ། འོ་དེ་ཡིན།